དང་པོ་དེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་ནས་འགོ་བཙུགས་ཡ་ཡིན། བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ། གཅིག་གཉིས། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་འཕེལ་ནོར་བུའི་འོད་སྣང་བ། བསྟན་འགྲོའི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། ཕྲིན་ལས་ཀྱི་རོལ་མཚོ་རྒྱས་མདོ་རྒྱུད་ཁམས་གསུམ་བསྟན་པའི། ཕྱོགས་ཀུན་ཁྱབ་མཛད་ཀྱང་རྣམ་ཀུན་དགེ་བ་བརྒྱ་ལྡན་དབུ་འཕང་དགུང་ལ་རེག། ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་གསར་པའི་ཆར། ཆོས་སྲིད་ཀྱི་དཔལ་ཡོན་དང་། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུའི་ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་བསྟན་འགྲོའི་དགེ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་གཟིས། ནག་ཆུ་མུན་པའི་ཡུལ་ལས་རྒྱལ་གྱུར་ཅིག། ཐུགས་རྗེ་གནང་། དེའི་གཞུག་དེ་ལ་ང་ཚོས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་བློས་གཏོང་བའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་དང་བོད་ནང་གི་གཞིས་ལུས་སྤུན་ཟླ་ཚོའི་ཆེད་དུ་ངག་བཅད་སྐར་མ་1་ཞུ་བ་ཡིན། ཐུགས་རྗེ་གནང་། སྐར་མ་1་གྲུབ་པ་ཡིན། དེའི་གཞུག་དེ་ལ་ཡང་ང་ཚོ་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ངོས་ནས་ལས་འགུལ་དེ་དང་འབྲེལ་བའི་གི་བསྒྲགས་གཏམ་ཅིག་གུས་པས་བོད་ཀྱི་མི་རབས་གསར་པའི་གི་ཚོགས་གཙོའི་མཚན་ཐོག་ནས་ལྗགས་ཀློག་ཞུ་ཆོག་པ་བྱས། དེ་རིང་ནི་བོད་ཀྱི་ལོ་གསར་ཡིན། ལོ་གསར་གྱི་ཉིན་མོ་འདིར། བོད་མི་ཞིག་ཡིན་ཕྱིར། སོ་སོའི་ནང་མི་ལྷན་འཛོམས་ཐོག་ལོ་གསར་གྱི་དུས་སྟོན་ལ་རོལ་དགོས་པ་དེ་ཡིན། འོན་ཀྱང་རྒྱ་དམར་གཞུང་གིས་བོད་ས་བཙན་བཟུང་བྱས་པ་ནས་བཟུང་བོད་མི་ཚོའི་བློ་བདེ་བག་ཕེབས་ཀྱི་ལོ། དགོངས་དག། བོད་མི་ཚོའི་བློ་བདེ་བག་ཕེབས་ཀྱི་ལོ་གསར་ཞིག་རོལ་རྒྱུའི་གོ་སྐབས་བྱུང་མེད། རྒྱུ་མཚན་དེས་རྒྱ་ནག་གིས་བོད་ཀྱི་ཆབ་སྲིད་དང་ཆོས་ལུགས། རིག་གཞུང་། སྐད་ཡིག་སོགས་གཙོས་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཡོད་ཚད་རྡོག་རོལ་བཏང་སྟེ། བོད་མི་རྣམས་ལ་འཚོ་གནས་ཀྱི་རང་དབང་བརྟན་པོ་མེད་པའི་འོག་ནས། བརྟན་པོ་མེད་པའི་འོག་གནས་དགོས་བྱུང་ཡོད་པ་དང་། རྒྱུ་མཚན་དེ་དག་གི་ཆེད་དུ་བོད་ཕྱི་ནང་གཉིས་ནས་མི་གྲངས་150་ལྷག་གིས་བོད་བསྟན་སྲིད་མི་རིགས་ཀྱི་དོན་དང་། ཁྱད་པར་དུ་རྒྱ་གཞུང་གིས་བོད་དང་འཛིན་པའི་གདུག་རྩུབ་ཀྱི་སྲིད་བྱུས་ལ་ངོ་རྒོལ་ཆེད། ལུས་སྲོག་ལོངས་སྤྱོད་ཡོངས་སུ་བློས་བཏང་སྟེ་སྐུ་ལུས་མེར་སྲེག་གནང་ཡོད། སྤྱི་ལོ་1949་ནས་རྒྱ་གཞུང་གིས་བོད་ནང་བཙན་བཟུང་བྱས་པ་ནས་ད་ལྟའི་བར། བོད་མི་ས་ཡ་གཅིག་དང་ཕྱེད་ཀ་ལྷག་གིས་དངོས་ཤུགས་བརྒྱུད་གསུམ་ནས་དམར་གསོད་བཏང་ཡོད། བོད་མི་སྟོང་ཕྲག་མང་པོ་འཛིན་བཟུང་དང་བཙོན་འཇུག་བྱས་ཡོད། དགོན་སྡེ་སྟོང་ཕྲག་མང་པོ་གཏོར་བཤིག་དང་། བོད་ཀྱི་རང་བྱུང་སྐྱེ་ཁམས་ཁོར་ཡུག་ལ་གཏོར་རྒོལ་ཚད་ལས་བརྒལ་བ་བཏང་ཡོད། བོད་ནང་རྒྱ་ནག་ཆེན་པོའི་རིང་ལུགས་དར་སྤེལ་དང་། རྒྱ་ནག་མི་རིགས་གནས་སྤོར་སྲིད་ཇུས་ཁྱབ་སྤེལ་དང་གཏོང་བས། བོད་ནང་གི་གྲོང་ཁྱེར་ཁག་དང་རྫོང་ཆེན་ཁག་དེ་བཞིན་ཚོང་ལས་སོགས་ཀྱི་ས་ཁུལ་གལ་ཆེ་ཁག་ཡོངས་རྫོགས་རྒྱ་ནག་གི་མི་རིགས་ཀྱིས་བདག་བཟུང་བྱས་ཏེ། བོད་པ་རྣམས་རང་ས་ནས་གྲངས་ཉུང་མི་རིགས་ཀྱི་ངོ་བོར་གནས་དགོས་བྱུང་ཡོད་པས། དེར་བརྟེན་བོད་མི་རྣམས་ཀྱི་ཉིན་རེའི་འཚོ་བ་དང་ཆོས་དང་རིག་གནས། སྐད་ཡིག་སོགས་གོམས་གཤིས་སོགས་ལ་དོ་ཕོག་ཤུགས་ཆེན་ཐེབས་ཀྱི་ཡོད། འདི་ནི་རྒྱ་ནག་གི་ཏང་ནག་པོའི་སྲིད་ཇུས་དེ་རེད། འདི་ནི་རྒྱ་ནག་དམར་པོ་བོད་ནང་སླེབས་ཏེ་ད་ལྟའི་བར་མི་ལོ་60་ལྷག་སོང་བའི་གི་རྗེས་སུ་ང་ཚོས་དངོས་སུ་མཐོང་ཐུབ་པའི་གྲུབ་འབྲས་དེ་རེད། འདི་ནི་ཁོ་ཚོས་ནམ་རྒྱུན་བཤད་པའི་གི་བོད་ལ་རང་སྐྱོང་བྱས་ཡོད་པ་དང་། བོད་ནང་ཡར་རྒྱས་བཏང་ཡོད་ཚུལ། ས་བསྒྲགས་གནམ་བསྒྲགས་བྱེད་བཞིན་པའི་གི་གྲུབ་འབྲས་དེ་རེད། འདི་ནི་བོད་མི་ས་ཡ་དྲུག་གིས་ནམ་ཡང་བཟོད་མི་ཐུབ་ཀྱང་། གཏན་དུ་བརྗེད་མི་སྲིད་པའི་ལོ་རྒྱུས་ཀྱི་ཁྲིམས་སྒྲིག་ནག་པོ་དེ་རེད། རྒྱུ་མཚན་དེ་དག་གི་དབང་གིས་རྒྱལ་གཅེས་དཔའ་བོ་དཔའ་མོ་ཚོས་ང་ཚོ་དང་ཁ་བྲལ་ནས་འགྲོ་ཡོད། རྒྱུ་མཚན་དེ་དག་གིས་ང་ཚོའི་བཀའ་ཤག་གཞུང་དང་མི་མང་སྟོང་ཕྲག་མང་པོ་རང་ས་རང་ཡུལ་དུ་ཁ་བྲལ་ནས་རྒྱལ་སྤྱིའི་སྤྱི་ཚོགས་ནང་གནས་སྟངས་སྐྱོ་བོའི་ངང་ཐོག་ནས་འདུག་དགོས་བྱུང་ཡོད། གནས་སྟངས་འདི་དག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ཡུལ་ཕོ་བྲང་དུ་གདན་འདྲེན་མ་ཐུབ་པར་བཙན་བྱོལ་ནང་བཞུགས་དགོས་བྱུང་ཡོད། རྒྱུ་མཚན་དེ་དག་གི་དབང་གིས་གཞིས་བྱེས་བོད་མི་རྣམས་ནས་ནང་མི་ལྷན་ཅིག་ཏུ་མཉམ་འཛོམས་བྱེད་ཀྱི་གོ་སྐབས་ཡོངས་སུ་བྲལ་ཏེ། ཕ་མ་དང་བུ་ཕྲུག་རྣམས་ལ་ཤི་གསོན་འགྲིམ་འགྲུལ་གྱི་སྡུག་བསྔལ་མུ་མཐུད་མྱོང་དགོས་ཐུག་ཡོད། རྒྱུ་མཚན་དེ་དག་གི་དབང་གིས་ང་ཚོའི་བོད་ཀྱི་ལོ་གསར་འདི་ནི་ནམ་རྒྱུན་ལྟར་དགའ་དགའ་སྤྲོ་སྤྲོ་ངང་རོལ་ཐུབ་ཀྱི་མེད་ཀྱང་། ཞི་བདེ་བག་ཕེབས་ཀྱི་ནང་ནང་མི་ལྷན་འཛོམས་ཤིག་སྐྱོང་ཐུབ་ཀྱི་མེད། དེ་བས་ང་ཚོ་ལོ་གསར་ཚེས་ཀྱི་ཉིན་འདི་གའི་ལས་འགུལ་འདི་འདྲ་ཞིག་ཐབས་ཤེས་ཨུ་ཐུག་གིས་སྤེལ་དགོས་བྱུང་ཡོད་པ་རེད། དེ་རིང་ང་ཚོ་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ངོས་ནས་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ནང་མི་སྤུན་མཆེད་དང་། བུ་ཕྲུག་བཟའ་ཟླ་སོགས་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དང་། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དུས་གཏན་དུ་ལོ་རྒྱུས་ཀྱིས་བརྗེད་མི་སྲིད་པ་དང་། ལྷག་དོན་མི་རབས་གསར་པའི་བོད་ཀྱི་བདེན་དོན་འཐབ་རྩོད་ཀྱི་ནུས་ཤུགས་ཉམས་མི་སྲིད་པའི་བསྒྲགས་གཏམ་དུ་སྤེལ་བ་ཡིན། ཐུགས་རྗེ་གནང་། དེའི་ཞུ་བའི་ཐད་ལ་ཡང་ང་ཚོའི་ཡོ་རོབ་སྤྱི་འཐུས་རྒན་བྱམས་པ་ལགས་ཀྱིས་ཨ་ནི་ང་ཚོའི་གི་བསྒྲགས་གཏམ་དེ་དབྱིན་ཇི་གི་ཐོག་ལ་ཀློག་པ་དང་། ཨ་ནི་དེ་དང་ཆབས་ཅིག་ཏུ་རྒན་གྱིས་ལས་འགུལ་དེ་དང་འབྲེལ་བའི་གཏམ་བཤད་ཅིག་ཏུ་ཞུ་བ་ཡིན། ཐུགས་རྗེ་གནང་། Firstly, I'm going to read the statement of Association of Tibetan New Generation. Today is the Tibetan New Year, but we stand not to celebrate this New Year in solidarity with 145 Tibetans who have self-immolated for our truth and justice. Also to support our brothers and sisters in Tibet who are still suffering due to violent and unbearable oppression by the Chinese government. Please stand up for justice needs to be served. Since China's military invasion of Tibet in 1949, some 1.2 million Tibetans have suffered unnatural deaths. The oppression implementation of China's colonial policies has led to a demographic invasion of Tibet by ethnic Chinese and heavy restriction in Tibetan language, religion, culture, land and property rights. Restrictions are applied even on the attitude of Tibetan people. As the inhuman existence of Tibetan people became unbearable, peaceful mass protests broke out in Lhasa in 1987 and continued until the 8th Mao's year of 2008, when the peaceful protest movement that was unprecedented in its scope and intensity shook the entire three historical regions of Tibet. Due to Chinese faulty policies, including the rampant mining works causing catastrophic damage to the fragile ecology of Tibet, both the land and the people of Tibet are today being pushed to the brink of total annihilation. Thus, in an act of protest against China's wrongful policies in Tibet, in February 2009, the monk Tafe of Ngaba Kirti, for the sake of his country and people, committed self-immolation, which is the ultimate form of individual activism. According to reliable information, 146 brave Tibetan men and women have since, one after another, resorted to the course of self-immolation in utter desperation, and 129 of them passed away. In retaliation, the Chinese government arrested and forcefully took away the family members of those martyrs and all information of the incidents. They even restricted the participation to the funeral prayers ceremony by the laymen and women. In violation of their right to free speech, they had to tell the untruth or to speak out what they did not want to say. Tibetan tulkus, abbots, bhikshus, scholars, writers, folk singers of both genders and other artists are being arrested. Likewise, all Tibetan nationalities, sorry, all Tibetan nationalists, including the environmentalists, businessmen and community leaders are being arrested and taken away for illegal punishments, imprisonment or gunned down before the public. There is an increasing number of such sad incidents. In exile, as many as eight Tibetans, beginning from Pawo Thupten Ngodup, have burned themselves as an expression of complete solidarity with their people inside Tibet. Out of them, four also passed away. In respect of deep-seated aspiration of those who have been committed self-immolation, the aspiration of 1.2 million Tibetans who have perished under the Chinese rule, and particularly after considering the lack of freedom and justice for Tibetan inside Tibet, Association of Tibetan New Generation from Switzerland, living in freedom in exile, have launched on their behalf. We will put the demand and aspiration of Tibetan martyrs to the United Nations, governments, NGOs and people around the world. Since our homeland Tibet is also a part of this world, since we Tibetan are also human being of this world, we will ardently appeal the United Nations and the world governments, as well as all the people who believe in truth and justice, to save Tibet and Tibetan people from the tyranny and oppression of Chinese government, which they have been suffering for the last more than 60 years. We appeal the United Nations to immediately, one, review and implement the UN resolution on Tibet passed in 1959, 1961 and 1965 respectively. Facilitate His Holiness the Dalai Lama's return to Tibet, which is not only the desire of 1.2 million Tibetans who died as a direct result of Chinese invasion and occupation of Tibet, but also the ardent demand of all those who have committed self-immolation and we the Tibetan people in general. Restore freedom and peace in Tibet. Demand from the Chinese government the unconditional release of all political prisoners, starting with the 11th Panchen Lama Gendun Chegü Nyima and Tulku Tenzin Delek Rinpoche's death. Stop to destroying buildings at the Tibetan Buddhist Center Larung Gar. Set up and lead urgently an independent fact-finding UN mission to visit and probe the recent series of self-immolation protests in Tibet. Pressure the Chinese government to resolve the issue of Tibet by earnestly engaging in substantive negotiations with representative of Central Tibetan Administration Dharamsala, India. Protect the human rights situation in China and especially that of Mongols and Uyghur people who continue to suffer like us. Demand from Chinese government the unconditional release of all Chinese and Uighuran political prisoners like Liu Xiaobo and Ilham Tohti. Association of Tibetan New Generation, 27 February 2017. Thank you. དེ་ནས་ད་ལྟའི་ཚོགས་གཙོས་གསུངས་ནང་བཞིན་རེད། ད་ལྟའི་རྣམ་པ་ལྷན་རྒྱས་བོད་རིགས་སྤུན་ཟླ་མང་པོ་ཞིག་ཕེབས་ཤག་འདི་ནས་ད་ལྟའི་ཕྱི་རྒྱལ་རྒྱབ་སྐྱོར་བ་ཁ་ཤས་ཅིག་འདུག་ཕེབས་བསྡད་ཤག་ད་ལྟའི་ཚོགས་གཙོས་གསུངས་ནང་བཞིན་རེད། རྐང་གཙོ་བོ་རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་དང་ལྷག་པར་དུ་བོད་ནང་ལ་ད་ལྟ་འགྲོ་བ་མིའི་ཐོབ་ཐང་མེད་པའི་དབང་གིས་ཨ་ནི་དཀའ་ངལ་འཕྲད་བསྡད་པ་ཁོ་རང་ཚོ་ལ་རྒྱབ་སྐྱོར་གྱི་རྣམ་པ་མཚོན་དོན་གྱི་ཆེད་དུ་ང་ཚོ་འདིར་འདུ་འཛོམས་པ་རེད། འདི་ཨ་ནི་བོད་མི་རིགས་ཀྱི་ཁོངས་སུ་གཏོགས་པའི་བོད་རིགས་ཆ་ཚང་ལ་འཁྲི་བའི་ལས་འགན་ཅིག་ངོས་བཟུང་བའི་ཐོག་ནས་གྲ་སྒྲིག་གནང་པ་འདི་ཧ་ཅང་གི་ཡག་པོ་རེད་ལ། ཨ་ནི་བོད་རིགས་ཡོད་དོ་ཅོག་ངོས་ནས་འདི་འདྲའི་གི་ཨ་ནི་འགན་ཅིག་ཡོད་པ་འདི་ཤེས་ཚོར་ངེས་པར་དུ་དགོས་ཀྱི་རེད་ལ། ལྷག་པར་དུ་ང་ཚོ་ནུབ་ཕྱོགས་ལུང་པའི་ནང་བསྡད་པའི་སྐབས་ལ་ཡང་ཨ་ནི་ནུབ་ཕྱོགས་ལུང་པ་སོ་སོ་སོའི་གི་ནང་ལ་རྒྱལ་གཅེས་དཔའ་བོ་དཔའ་མོ་དང་རྒྱལ་ཁབ་ཀྱི་ཆེད་དུ་ལས་ཀ་བྱས་པ་ལ་ཡང་ཆེ་བསྟོད་ཞུ་ཡ་གི་ལུགས་སྲོལ་འདི་ཡོད་རེད། སོང་ཙང་དེ་ཡིན་དུས་ང་ཚོའི་ངོས་ནས་ང་རང་ཚོ་མི་རིགས་ཀྱི་ཆེ་བསྟོད་ཞུས་པ། མི་རིགས་ལ་དཀའ་ངལ་འཕྲད་པ་འདི་ངོ་བོ་མཚོན་པའི་ཐོག་ནས་འདི་རྣམ་པ་སྟོན་ཡག་གི་ལས་འགུལ་བརྩམས་པ་འདི་བྱེད་འོས་པ། བྱེད་ཐུབ་པ། བྱེད་དགོས་ཡག་གི་ཨ་ནི་ངེས་ཅན་གྱི་ལས་ཀ་ཅིག་ལ་བསམ་གྱི་ཡོད། སོང་ཙང་དེ་འདྲ་ཡིན་དུས་འདི་ཕེབས་པ་ཚང་མ་དང་གྲ་སྒྲིག་གནང་པ་ལ་ཡང་དགའ་བསུ་ཞུ་ཡ་འདུག་ཟེར་ཡིན། འདི་ནས་ད་མགྱོགས་པོ་ང་ཚོ་འདི་གསུམ་བཅུའི་དུས་དྲན་སླེབས་ཀྱི་ཡོད་རེད། སོང་ཙང་དེ་ཡིན་དུས་ད་ལྟ་དེ་རྣམ་པ་ཚོས་ངོ་ཤེས་པ་ཆ་ཚང་དང་ལྷག་པར་དུ་ད་ལྟ་རྗེས་འབྱོར་བོད་རིགས་ ང་ཚོ་བོད་ལ་དཀའ་ངལ་ཡོད་ཟེར་བྱས་སུད་སི་གཞུང་ལ་ཞུས་བྱས་སྐྱབས་བཅོལ་ཞུ་མཁན་ཆ་ཚང་ལ་ངེས་པར་དུ་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་བཅར་དགོས་ཀྱི་རེད། བཅར་གནང་དགོས་ཀྱི་འདུག་སུད་སི་གཞུང་གི་ལྟ་སྟངས་ཀྱི་ངོས་ནས་ཡང་སྐྱབས་བཅོལ་ཞུ་དུས་བོད་པ་ཡིན། བོད་ལ་དཀའ་ངལ་འདུག་ཟེར་སྐྱབས་བཅོལ་ཞུས། ཨ་ནི་གསུམ་བཅུའི་དུས་དྲན་ལ་སོགས་པའི་གི་ཨ་ནི་ངོ་རྒོལ་སྐབས་ལ་ཨ་ནི་མ་བཅར་བ་ཡིན་ན་རྣམ་པ་འདི་གིས་ཨ་ནི་སུད་སི་གཞུང་གི་ལྟ་སྟངས་ལ་ཡང་དོགས་པ་རྣམ་རྟོག་བྱེད་ཡ་ཅིག་དང་སུད་སི་གཞུང་གི་ཨ་ནི་དང་མི་མང་གི་ངོས་ནས་ཨ་ནི་བོད་རིགས་སྐྱབས་བཅོལ་ཞུ་མཁན་མང་ལ་འགྲོ་གི་ཡོད་རེད་དེ། ངོ་རྒོལ་སྐབས་ལ་མ་ཡོང་བ་འདི་གིས་ཨ་ནི་ཁ་ཞེ་གཉིས་མེད་མ་ཡིན་པའི་གི་རྣམ་པ་ཅིག་རང་བཞིན་མཐོང་གི་འདུག་དེ་འདྲ་ཡིན་དུས་ཨ་ནི་ང་ཚོ་དེ་གསུམ་བཅུའི་དུས་དྲན་སྐབས་ལ་ཡིན་ནའི་རེད། ངོ་རྒོལ་དེ་འདྲའི་གནང་པའི་སྐབས་ལ་ཡང་ང་རང་ཚོ་བོད་རིགས་ག་ཚོད་མང་མང་འཛོམས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ཟེར་བྱས་ཨ་ནི་འདི་ངེས་པར་དུ་ངས་འདི་ཅིག་ཞུ་འདོད་བྱུང་། ཨ་ནི་རྣམ་པ་ཚོས་རྒྱུས་མངའ་བྱས་ཟེར་དང་ངོ་ཤེས་པ་ཆ་ཚང་ལ་ཨ་ནི་གསུམ་བཅུའི་དུས་དྲན་སྐབས་ལ་ངེས་པར་དུ་བཅར་དགོས་ཀྱི་འདུག་ཨ་ནི་དམིགས་བསལ་གྱི་རྗེས་འབྱོར་ཨ་ནི་སྐྱབས་བཅོལ་དཀའ་ངལ་ཡོད་ཟེར་བྱས་སྐྱབས་བཅོལ་ཞུ་མཁན་ཆ་ཚང་ངེས་པར་དུ་མ་བཅར་བ་ཡིན་ན་དུས་ཚོད་གཅིག་ལ་ཨ་ནི་སུད་སི་གཞུང་ངོས་ནས་ཨ་ནི་དམར་དམར་རྗེན་རྗེན་གྱི་མར་སྐད་ཆ་བཤད་དགོས་ཡ་དང་ཨ་ནི་བཙིར་དགོས་ཡ་གི་གནད་དོན་གཅིག་ཆགས་མ་སྲིད་པ་མ་རེད་ཤག་དེ་འདྲ་ཡིན་དུས་རྣམ་པ་ཚོའི་ངོས་ནས་ཨ་ནི་ཚང་མའི་ངོས་ནས་དེ་དོ་ཁུར་ཆེན་པོའི་ངོས་ནས་ངེས་པར་དུ་བཅར་དགོས་ཀྱི་འདུག་ཟེར་བྱས་བཅར་ཡ་དེ་གལ་ཆེན་པོ་རེད་ཤག་ཟེར་བྱས་ཞུ་འདོད་བྱུང་། ཨ་ནི་དེ་ཕེབས་མཁན་ཚང་མ་ཐུགས་རྗེ་ཆེ་ཞུ་ཡ་རེད། ཨ་ནི་དེ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་ནི་འཇར་མན་ཐོག་ལ་མ་གཞི་དེ་སུད་བོད་མཐུན་གྲོགས་དང་གཞོན་ནུ་ངོས་ནས་འགྲེལ་བཤད་སྐྱོན་གྱི་རེད། ཨ་ནི་ཕྱི་རྒྱལ་ཁོ་རང་ཚོ་འགོ་ཚུགས་ཡོང་གི་རེད། སོང་ཙང་དེ་ཡིན་དུས་བོད་མི་རིགས་ཀྱི་རིག་གཞུང་རེད། བོད་མི་རིགས་ཀྱི་ལ་རྒྱ་རེད། བོད་མི་རིགས་ཀྱི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ཨ་ནི་དེ་ཕེབས་པ་དེ་ལ་ཡ་ཨ་ནི་ལས་འགན་དང་ཨ་ནི་ཞེ་དྲག་གི་ཡག་པོ་རེད་ཟེར་བྱས་དགའ་བསུ་ཞུས་པ་དང་སྦྲགས་ནས་ཨ་ནི་དེ་མཚམས་འཇོག་ཞུ་ཆོག་པ་བྱེད། ཐུགས་རྗེ་ཆེ། ཐུགས་རྗེ་གནང་། དེའི་གཞུག་དེ་ལ་ཡ་ཨ་ནི་ང་ཚོ་ཡོ་རོབ་སྤྱི་འཐུས་རྒན་བྱམས་པ་ལགས་ཀྱི་དབུ་ཁྲིད་ཀྱི་ཐོག་ལ་མི་མང་གིས་ད་ལྟ་རྒྱལ་གཅེས་དཔའ་བོ་དཔའ་མོ་གུས་འདུད་མཚོན་བྱེད་ཆེད་དུ་ཁ་བཏགས་གཏོང་ཡ་ཡིན། ངས་ཁ་བཏགས་གཏོང་ས་དེ་འདིར་རྒྱུག་པ་བྱས་ཡ་འདི་ཐོག་ལ་ཡ་མི་མང་ཚོ་གིས་བང་བྱས་ནས་ཁ་བཏགས་དེ་ནི་བསྣམས་བྱས་ནས་དེ་ལ་ཕུལ་རོགས་བྱེད་ཅེས་ཞུ་བ་ཡིན། ཨ་ནི་ང་ཚོ་མི་མང་གིས་ཁ་བཏགས་གཏོང་གི་གཏོང་གི་ད་ལྟ་ཡོད་སུད་བོད་མཛའ་འབྲེལ་ཚོགས་པའི་གི་སྐུ་ཚབ་དང་གཞོན་ནུ་གི་ཚོགས་གཙོ་གིས་འཇར་མ་ནི་ཐོག་ལ་ཡ་ལས་འགུལ་དང་འབྲེལ་བའི་གཏམ་བཤད་མར་འགྲོ་བ་ཡིན། དང་པོ་དེ་སུད་བོད་མཛའ་འབྲེལ་ཚོགས་པའི་གི་སྐུ་ཚབ་ཕེབས་རོགས་གྱིས། Sehr geehrter Herr Kabala, Organisator und Präsident dieser jungen Organisation, die sich New Generation nennt. Ihnen haben wir zu verdanken, dass dieser Anlass organisiert wurde und so, wie Sie jetzt vor sich sehen, stattfindet. Die Tibeter bzw. alle sind aufgefordert und dürfen ein Khata nehmen. Das ist eine Glücksschleife und da bei dem, so wie das vorgemacht wird, da eine Khata hinlegen. Das ist ein Zeichen des Respektes, ein Zeichen des Grußes an unsere verstorbenen Heldinnen und Helden, die ihr Leben für die Sache Tibets geopfert haben. Wir von der GSTF, das ist die Gesellschaft Schweizerisch-Tibetische Freundschaft, die existiert schon über 30 Jahre. Im Gegensatz zu dieser jungen New Generation Organisation, die erst ins Leben gerufen wurde. Deshalb freut es uns erst recht, dass wir da eingeladen wurden, um ein paar Worte an Sie zu richten. Liebe Tibet-Freunde, vielleicht sind Sie Tibet-Freunde, vielleicht sind Sie zufällig hier. Auf jeden Fall freut es uns für jede und jede, die da noch dabei stehen, dabei sind, hier diese besinnliche Feier beiwohnen. Das nehmen wir als Unterstützung entgegen und danken Ihnen für Ihre Anwesenheit. Ein kleiner Hinweis: Als Ermutigung an die New Generation, die Gesellschaft Schweizerische Tibetfreundschaft, die macht Öffentlichkeitsarbeit für die Sache Tibets. Sie nutzt dabei sämtliche neuen Medien, die zur Verfügung stehen. Jüngst haben wir sogar einen Snapchat noch eingerichtet für die Tibet-Sache, um die Leute zu informieren, die in allen diesen Medien herumtummeln. Die GSTF hat auch anderweitige Publikationen veröffentlicht. Wir haben Plakate organisiert. Fast in der ganzen Schweiz hingen im letzten Dezember zum Beispiel Plakate im Zusammenhang mit den Selbstverbrennungsopfern, Self-Immolation, um denen zu gedenken, um zu zeigen, um aufzuzeigen, was es auf sich hat, warum diese Leute sich opfern für die Sache Tibets. Es sind mittlerweile, Sie haben es im Englischen gehört, schon über 145, über 140 Menschen, Männer, Frauen, Kinder, Mönche und Laien, die sich dafür geopfert haben. Es ist eine ganz spezielle Form. Vielleicht ist es Ihnen, für Sie befremdend, dass man sich das Leben nimmt, sich das Leben nimmt für etwas, was eben unerträglich ist. Es geht nicht darum, dass man einfach egoistisch da handelt, sondern es geht darum, dass die Leute die Situation in Tibet, die unmenschliche Situation in Tibet, diese Willkürherrschaft nicht ertragen. Deshalb haben sie diese Opfer auf sich genommen. Das ist der Grund, warum wir immer wieder an unsere Landsleute denken, die da ihren Opfer dargebracht haben. Es ist ein Terror, der in Tibet herrscht, meine geschätzten Damen und Herren, die da anwesend sind. Es ist ein Terror. Die Art, wie die Besatzungsmacht in Tibet agiert, eine reine Demütigung des tibetischen Volkes. Es braucht nicht viel, es braucht sehr wenig, um in Tibet als Tibeter unter der jetzigen Herrschaft, unter der jetzigen Tyrannei und Herrschaft der chinesischen Regierung, der Machthaber, es braucht sehr wenig, um ins Gefängnis zu landen. Sie müssen nur eine Fahne, eine tibetische Fahne schwingen, schon sind sie verhaftet. Eigentlich sollten wir jeden Tag, und das tun wir sicher persönlich, jeden Tag unseren Landsleuten gedenken. Eigentlich sollten wir immer wieder auch die chinesische Regierung darauf aufmerksam machen. Und es ist wichtig, ich finde es sehr wichtig, dass wir hier gemeinsam sind. Eine so große Tragödie, da braucht es ab und zu Möglichkeiten, wo man gemeinsam trauert. Im Einzelnen tun wir das sicher, wenn ich meine Landsleute kenne. Aber im Gemeinsamen und vor allem auch, wenn auch die Öffentlichkeit daran teilnehmen kann, wie das heute und im Moment jetzt geschieht, das ist für uns sehr wichtig und das ist richtig. Nun möchte ich nicht lange werden. Genießen wir und bleiben wir hier und trauern gemeinsam, gedenken wir den Opfern, die da verstorben sind. Den Landsleuten möchte ich doch trotz allem ein schönes, ein ganz schönes und Tashi Delek wünschen, ein Losar Tashi Delek wünschen und feiert trotzdem würdevoll unsere Feste. Das ist wichtig, dass wir unsere Kulturen pflegen. Das ist ganz sicher auch im Sinne aller, die da sich geopfert haben, dass wir unsere Traditionen aufrechterhalten und dementsprechend auch das Ganze feiern. Nochmals vielen Dank der New Generation für die Organisation dieser Feier hier, dieser Gedenkfeier, diese Gedenkminuten, die wir da zusammen sind. Und nochmals meinen Landsleuten Losar Tashi Delek. ཞུ་མཛད་རིམ་ཚོགས་པའི་སྐུ་ཚབ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་དང་། དེའི་གཞུག་དེ་ལ་ཡང་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཀྱི་ཚོགས་གཙོ་ནས། ལས་འགུལ་དང་འབྲེལ་བའི་གཏམ་བཤད་གནང་བ་ཡིན། Leute, auch liebe Anwesende, die gerade beim Vorbeigehen hier kurz stehen geblieben sind. Im Namen des Vereins Tibeter Jugend in Europa danke ich euch auch für eure Anteilnahme an der heutigen Mahnwache. Ich bin sehr wütend über die Tatsache, dass die Vereinten Nationen auch nach den über 140 Selbstverbrennungen und den insgesamt 183 Toten seit 2008 durch Folter erbrachte, ja, gestorbene Tibeter und Tibeterinnen wegschaut und keinerlei nennenswerte Reaktionen zeigt. Es macht mich wirklich sehr traurig zu hören, wie prekär und unmenschlich die Lebenssituation unserer Landsleute in Tibet ist. Denn es ist ein permanenter Terror und Unterdrückung, welche auch Yeshi Khando dazu bewogen hat, diese schmerzliche Form des Protestes auf sich zu nehmen. Das war das letzte Selbstverbrennungsopfer. Aber ich bin natürlich auch innerlich ein bisschen stolz, dass es so viele mutige Tibeter und Tibeterinnen gibt, die unbeugsam ihre Meinung kundtun und nicht vor den chinesischen Sanktionen sich abschrecken lassen. Und deshalb ist es umso wichtiger, dass wir, die außerhalb Tibets leben, im freien Exil, uns für die Sache Tibets einsetzen. Auf diese Weise zeigen wir, dass ihre Aufopferungen nicht umsonst waren. Und glauben Sie mir, unsere Landsleute in Tibet wissen, dass wir uns auch für ein freies Tibet einsetzen. Und ich danke Ihnen sehr für Ihre Solidarität und Ihre Unterstützung. Vielen Dank. ཡོ་རོབ་བོད་རིགས་གཞོན་ནུའི་གི་ཚོགས་གཙོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེའི་གཞུག་གུ་དེ་ལ་ཡ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་སྐུ་ཚབ་འཆི་མེད་ལགས་ནས་གསུང་བཤད་གནང་གི་ཡིན། ད་རིང་དེ་ཡུ་རོབ་སྤྱི་འཐུས་སྐུ་ངོ་ཟམ་གདོང་བྱམས་པ་ཚེ་རིང་ལགས་དབུས་པའི་ཨ་ནི་བོད་ཀྱི་མི་རབས་གསར་པའི་ཚོགས་གཙོ་རེད། ད་ག་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་ཨ་ནི་ལས་ཚབ་རྣམ་པ་ཚོ་ཚང་མ་ལོ་དེ་རིང་དེ་ཨ་ནི་མི་མང་རྣམ་པ་བཅས་གང་ལྟར་དེ་ཕེབས་པའི་རྣམ་པ་ཚོ་ཚང་མ་ལོ་ལ་ཡ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚབ་ཞུས་ནས་འཚམས་འདྲི་ཞུ་ཡ་གཅིག་ཡིན། དེ་རིང་གི་ཉི་མ་དེ་སྤྱིར་བཏང་བྱས་པ་ཡིན་པ་ཡིན་ན། དགའ་དགའ་སྤྲོ་སྤྲོ་བྱས་ནས་ནང་ལ་བསྡད་དགོས་ཡ་གི་ཉི་མ་ཅིག་ཡིན་པ་དེ་རྣམ་པ་ཚོ་ཚང་མས་མཁྱེན་ས་རེད་བསམ་གྱི་ཡོད། ལོ་གསར་ཟེར་ཡ་དེ་རྒྱལ་ཁབ་འདྲ་མི་འདྲ་ཚང་མ་ལ་ཡོད་བསྡད་པ་ཅིག་རེད། རྣམ་པ་འདྲ་མི་འདྲ་མང་པོའི་ཐོག་ནས་སྲུང་བརྩི་བྱེད་ཀྱི་ཡོད་པ་དེ་མཁྱེན་ས་རེད། དགའ་དགའ་སྤྲོ་སྤྲོ་གི་སྒོ་ནས་སྲུང་བརྩི་བྱེད་ཀྱི་ཡོད་པ་དེ་རྣམ་པ་ཚོ་མཁྱེན་ས་རེད། ཡིན་ན་ཡང་ང་ཚོའི་མི་རིགས་དེ་ལོ་ངོ་60་ལྷག་ཙམ་གྱི་ནང་ལོགས་ལ་ཡ། ག་དུས་ཡིན་པ་ཡིན་ན་ཡང་སེམས་ལ་ཡ་སྡུག་བསྔལ་དང་དཀའ་ངལ་རྐྱང་རྐྱང་གི་འོག་ནས་ལོ་གསར་སྲུང་བརྩི་བྱེད་དགོས་ཡ་གི་དུས་ཚོད་ཅིག་བཤད་བསྡད་ཡོད་པ་དེ། དེ་ཡང་ཕལ་ཆེར་བརྗེད་ཉན་གི་མ་རེད་བསམ་གི་ཡོད། དེ་རིང་གི་ཉིན་མོ་དེ། དེ་འདྲ་ཡིན་པ་སོང་ཙང་དེ་རིང་ནང་ལ་བཞུགས་ནས་ལོ་གསར་སྤྲོ་སྐྱིད་བཏང་མཁན་ཡོད་པ་ཡིན་ན་ཡང་རེད། ད་ག་ནང་བཞིན་དེ་རིང་འདིར་ཕེབས་མཁན་ཚོ་ཡིན་པ་ཡིན་ན་ཡང་རེད། གང་ལྟར་ཡང་ང་ཚོ་གི་དཀའ་ངལ་དེ་ང་ཚོ་ཚང་མ་ལ་བབས་བསྡད་ཡ་གི་དཀའ་ངལ་ཞིག་རེད། ང་ཚོ་ཚང་མ་གི་དཀའ་ངལ་དེ་སེལ་དགོས་ཡ་ཅིག་རེད་མ་གཏོགས་དེ་རིང་འདི་ལ་ཕེབས་མཁན་ཚོ་གི་དཀའ་ངལ་ཞིག་མ་རེད་ལ། ད་ག་ནང་བཞིན་གི་ནང་ལོགས་ལ་བཞུགས་བསྡད་མཁན་རྣམ་པ་ཚོ་ལ་ཡ་དཀའ་ངལ་མེད་རྒྱུ་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་མེད་ཟེར་ཞུ་ཡ་ཡིན། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ། དེ་རིང་འདི་ལ་ཕེབས་མེད་མཁན་ཚོ་ལུས་པོ་དངོས་སུ་འདིར་བཅར་མེད་པ་ཡིན་པ་ཡིན་ན་ཡང་སེམས་པ་འདི་ལ་བཅར་ཡོད་ཡ་གི་རེ་བ་ཞུ་གི་ཡོད། བཅར་དགོས་ཀྱི་རེད་བསམ་གྱི་ཡོད། གང་ལྟར་བཅར་ཡོད་མེད་ལ་མ་ལྟོས་པ་བྱས་བྱས་ནས་མ་འོངས་པ་ལ་ཡ་བསམ་བློ་ནང་དེ་འདྲ་ཅིག་འཁྱེར་དགོས་ཡ་དང་བསམ་བློ་ནང་ལ་ཡ་འཆར་གཞི་དེ་འདྲ་ཅིག་དང་ག་རེ་ཟེར་དགོས་རེད་ད། མ་འོངས་པ་ལ་ངས་དེ་འདྲ་ཅིག་བྱེད་བསམ་བསམ་དེ་རིང་གི་ཉིན་མོ་ནས། གྲ་སྒྲིག་ཅིག་བྱེད་དགོས་རེད་བསམ་གྱི་ཡོད། བྱས་ཙང་དེ་ཡིན་དུས་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ངོས་ནས། ལོ་མང་པོ་ཞིག་འདུག་སེ་གནང་པ་རེད། ད་དུང་མུ་མཐུད་ནས་གནང་མདོག་ཁ་པོ་རེད། བྱས་ཙང་དེ་ཡིན་དུས་ས་གནས་དེ་བ་ཁུལ་ལ་བཞུགས་བསྡད་ཡིན་གྱི་བོད་རིགས་ཚོ་གིས་ངེས་པར་དུ་དེའི་འཆར་གཞི་གླེང་དགོས་ཡ་དེ་གལ་ཆེན་པོ་ཅིག་བརྩི་གི་ཡོད་ལ། དེ་སུད་སི་ནང་གཅིག་པོ་ཙམ་མ་ཡིན་པ་བྱས་ཀྱིན་ཕྱི་ལོགས་ཀྱི་རྒྱལ་ཁབ་ ག་ས་ག་ལ་ཡིན་པ་ཡིན་ན་ལོ་གསར་ཚེས་པ་1་ཉིན་མོ་དེ་བྱུང་པ་ཡིན་ན། ཨ་ནི་ང་ཚོ་གི་དཀའ་ངལ་སྤྲོད་མཁན་དེ་སུ་ཡིན་པ་ཡིན་ན་དེའི་སྒོ་འགྲམ་ལ་འགྲོ་བྱས་ནས་གོ་སྐབས་དང་ག་རེ་ཟེར་དགོས་རེད། རེ་བ་རེ་བྱུང་པ་ཡིན་ན་དེའི་སྒོ་འགྲམ་ལ་འགྲོ་བྱས་ནས་དེ་ང་ཚོ་འཐབ་རྩོད་བྱེད་དགོས་ཡ་དང་། ཨ་ནི་མ་བྱུང་པ་ཡིན་པ་ཡིན་ན་ཡང་ས་ཆ་དང་གནས་སྟངས་དང་ཅིག་ག་རེ་ཟེར་དགོས་རེད། ཆ་རྐྱེན་ལ་མ་ལྟོས་པ་བྱས་བྱས་ནས་དུས་ཚོད་འདི་ལ་ཡང་ངེས་པར་དུ་འདི་འདྲ་ཅིག་བྱེད་དགོས་ཡ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་ཟེར་ཞུ་ཡ་ཡིན། དེ་འདྲ་ཡིན་དུས་རྣམ་པ་ཚོ་མཁྱེན་ས་རེད། འདི་སྐུ་པར་འདི་ལ་བཤམས་བཞག་ཡོད་རེད། བོད་ནང་ལོགས་དང་ཨ་ནི་ཕྱི་ལོགས་གང་ལྟར་མཚོན་པའི་རང་ལུས་མེར་སྲེག་བཏང་མཁན་རེད། ད་ག་ནང་བཞིན་བཙོན་ཁང་ནང་ལོགས་ལ་ཡ་གཉའ་གནོན་དང་གདུག་རྩུབ་རྐྱང་རྐྱང་གི་འོག་ལ་ཡ་འདས་གྲོངས་སུ་གྱུར་པ་བྱས་ནས་གང་ལྟར་ཁྱོན་བསྡོམས་པའི་183་གྱི་དུས་སུ་རྣམ་པ་ཚོ་དེ་མཁྱེན་བཞིན་པ་རེད། འདི་གྲངས་ཀ་ཙམ་ཅིག་མ་རེད། ད་དེ་ང་ཚོ་183་འགྲོ་ཟེར་དུས་གྲངས་ཀ་ཅིག་རྒྱབ་བསྡད་ཀྱི་ཡོད་པའི་རྣམ་པ་ཅིག་རེད་དེ། ཡིན་ན་ཡང་འདི་གྲངས་ཀ་ཙམ་མ་ཡིན་པ་བྱས་ཀྱི་ནི་འདི་ཚེ་སྲོག་དང་མི་རིགས་ཀྱི་གནས་སྟངས་ཅིག་ལ་ཡང་ངོས་འཛིན་བྱེད་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། འདི་ཚོ་ཚང་མས་ཀྱི་ཅིག་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་རང་སྲོག་བློས་གཏོང་གནང་བཞག་ཡ་ཅིག་རེད་མ་གཏོགས། འདི་གྲངས་ཀ་ལངས་ཡ་ཅིག་གི་ཆེད་དུ་རང་སྲོག་བློས་གཏོང་གནང་བཞག་ཡ་ཅིག་ཡིན་པ་ཅིག་ལ་ཡང་ངས་ངོས་འཛིན་ཞུ་གི་ཡོད་མེད་ལ། ཨ་ནི་དོན་དངོས་པོའི་ཐོག་ལ་ཡང་དེ་འདྲ་ཅིག་མ་རེད་ཟེར་ཞུ་ཡ་ཡིན། བྱས་ཙང་དེ་ཡིན་དུས་འདི་ཚོ་གི་ཚེ་སྲོག་དེ། ཨ་ནི་ང་ཚོ་ལོ་གསར་ཚེས་པ་1་དེ་བརྗེ་པོ་རྒྱབ་ཐུབ་ཡ་གི་གནས་སྟངས་ཡོད་མ་རེད། བྱས་ཙང་དེ་ཡིན་དུས་དུས་དང་རྣམ་པ་ཀུན་ཏུ་ཨ་ནི་འདི་ཚོ་གི་ཚེ་སྲོག་དེ་གལ་ཆེན་པོ་ཡིན་པ་ཅིག་ལ་ཡ་བརྩི་དགོས་ཡ་དང་། ཅིག་སོ་སོ་གི་ཅིག་གསོལ་བ་སྨོན་ལམ་འདྲ་བོ་ཅིག་རྒྱབ་རྒྱུ་ཡོད་པ་ཡིན་ན་འདི་ཚོ་གི་ཆེད་དུ་རྒྱབ་དགོས་ཡ་དང་། ཨ་ནི་མ་འོངས་པ་ལ་ཡིན་ན་ཡང་འདི་ཁོང་རྣམ་པ་ཚོ་འདས་གྲོངས་ཤོར་བའི་རྣམ་པ་ཚོ་ཨ་ནི་ང་ཚོ་གཞིས་བྱེས་ལྷན་ཚོགས་ཀྱི་སྐབས་སུ་ཡིན་པ་ཡིན་ན་རེད། གང་ལྟར་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་དུས་ནས་དུས་སུ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཕྱག་ལས་གནང་མཁན་དང་། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་ཡང་བསྐྱར་ཨ་ནི་སྐྱེ་བ་ལེན་ཐུབ་ཡག་གི་ངས་སྨོན་ལམ་རྒྱབ་བསྡད་ཀྱི་ཡོད་ལ། རྣམ་པ་ཚོ་གི་ཡིན་པ་ཡིན་ན་དུས་ནས་དུས་སུ་དེ་འདྲ་ཅིག་རྒྱབ་དགོས་ཀྱི་རེད་བསམ་བསྡད་ཀྱི་ཡོད། ཨ་ནི་དེ་འདྲ་ཡིན་པ་སོང་ཙང་ང་དེ་རིང་དེ་ཨ་ནི་ཚབ་ཞུས་ནས་བཅར་བ་ཡིན། ཨ་ནི་གང་ལྟར་དེ་ཡང་མང་པོ་ཅིག་ཕེབས་ཡོད་མེད་ལ་མ་ལྟོས་པ་བྱས་བྱས་ནས་རྣམ་པ་ཚོ་གི་ཡིན་ན་དུས་ཚོད་ཅིག་བཏོན་བྱས་ནས་འདིར་བཅར་བ་རེད། དེ་ཚོ་ལ་ཡང་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། ཨ་ནི་མཐའ་དོན་འདི་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཨ་ནི་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་རྣམ་པ་དང་། ད་ག་ནང་བཞིན་གྱི་བསྟན་པ་འཛིན་སྐྱོང་སྤེལ་བའི་གི་ཨ་ནི་དགེ་འདུན་གྱི་སྡེ་དེ་ཚོ་ཚང་མ་ཅིག་ཐུགས་མཐུན་ཁྲིམས་གཙང་དང་སྐུ་ཚེ་རིང་ཞིང་མཛད་འཕྲིན་རྒྱས་པ་དང་། ཨ་ནི་མ་འོངས་པ་ལ་ཡང་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་ཨ་ནི་མྱུར་ནས་མྱུར་དུ་འཆར་ཡའི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་གནང་ཞུ་བ་ཡིན། དེ་རིང་གསལ་བཤད་ཅིག་དགོས་ཅེས་ལ་བོད་རིགས་མི་མང་གི་ཚོགས་གཙོ་དང་ཚོགས་གཞོན་ཚོགས་འདུ་གལ་ཆེན་ཅིག་གི་དབང་གིས་ཚོགས་བཅར་མ་ཐུབ་ནས་འཆི་མེད་སངས་རྒྱས་ལགས་འདི་སྐུ་ཚབ་ལ་ཕེབས་པ་རེད། དེ་འདྲ་ཡིན་ཙང་འཆི་མེད་སངས་རྒྱས་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། དེའི་གཞུག་ལ་གུས་པས་བོད་ཀྱི་མི་རབས་གསར་བའི་མཚན་ཐོག་ནས་མཇུག་བསྡོམས་ཀྱི་གཏམ་བཤད་ཅིག་གནང་བྱས་ནས། དེའི་གཞུག་དེ་ལ་ཡང་ཚད་མེད་ཡོན་ཏན་ཅིག་སྐྱོར། དེའི་གཞུག་དེ་ལ་ཡང་བློ་ལྡན་རྣམ་གླིང་གི་རྒྱལ་གཅེས་དཔའ་བོ་དཔའ་མོ་གི་སྐུ་མདུན་ཚོགས་ཞིག་གིས་ཨ་ནི་ཅིག་གཏོར་བླུ་བྱས་ན་དེ་འདྲའི་མྱ་ངན་གྱི་གཞས་ཅིག་བཏང་ནས་ཨ་ནི་ང་ཚོ་ལས་འགུལ་དེ་ཏོག་ཙམ་དེ་རིང་མཇུག་བསྡོམས་ཞུ་གི་ཡིན། དེ་ནས་ང་ཚོ་ལས་འགུལ་དེ་སྤྱིར་བཏང་ད་དེ་ལ་ཡང་མཆོད་མེ་སྟོང་གཅིག་སྟོང་མཆོད་ཅིག་བཅག་བྱས་ནས་ད་ལོ་གསར་ཚེས་1་གི་ཉིན་ལ་ཡང་ཏོག་ཙམ་ལས་འགུལ་ཅིག་སྤེལ་ཡོད་རེད། ཨ་ནི་དེ་འདྲ་ཡིན་ཙང་ད་འདི་གོང་གི་སྐུ་པར་དེ་གི་དེ་ཡིན་ན་ད་ལྟ་བར་དུ་བོད་ཕྱི་ནང་གཉིས་ཀ་ནས་རྒྱལ་གཅེས་དཔའ་བོ་དཔའ་མོ་སྐུ་ལུས་མེ་མཆོད་ཕུལ་མཁན་བོད་ཕྱི་ནང་གཉིས་ཀ་ནས་ད་153་དེ་འདྲ་ཅིག་སླེབས་ཡོད་རེད། དེ་གི་སྐུ་པར་དེ་རེད། དེའི་འོག་གི་སྐུ་པར་དེ་གི་དེ་2008་ནས་2016་བར་གྱི་བཙོན་ཁང་ནང་ལོགས་ལ་ཡང་གྲོངས་སོང་ཆོག་དེ་འདྲའི་གི་བཙོན་ཁང་ཕྱི་ནང་ནས་ད་གྲོངས་སོང་ཆོག་གི་དེ་འདྲའི་གི་རྒྱལ་གཅེས་དཔའ་བོ་རྣམ་པ་གི་སྐུ་པར་དེ་འདྲ་རེད། ད་ང་ཚོ་དེ་ལ་ཡང་སྐུ་པར་མེད་མཁན་དེ་འདྲའི་མྱ་ངན་ཞུ་དགོས་ས་མང་པོ་ཅིག་ཡོད་རེད། དེ་ནས་ད་ངས་ལོ་ལྟར་རེ་ཞུ་ག་རེ་ཞུ་གི་ཡོད་ཟེར་ན། ང་ཚོ་ལོ་གསར་གྱི་ཉི་མ་དེ་ལོ་དེའི་གི་ཨ་ནི་ཅིག་མཇུག་བསྡོམས་དེ་རྒྱག་བྱས་ནས། ལོ་གཅིག་རྫོགས་ཚར་བ་དེའི་ནང་ལོགས་ལ་ཡང་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་གནས་སྟངས་དེ་འཕྲོ་བརླག་ཕྱིན་པ་ཡར་རྒྱས་འགྲོ་འདུག་པས། སྡུག་རུ་འགྲོ་འདུག་པས། སོ་སོ་མི་གཅིག་གི་མི་ཚེའི་ནང་ལོགས་ལ་ཡང་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡང་གྲུབ་འབྲས་འདྲ་བོ་ཅིག་ཐོན་འདུག་པས། དཀའ་ལས་འདྲ་བོ་ཅིག་བརྒྱབ་འདུག་པས། ད་ནང་བཞིན་མི་རིགས་ལ་ཞབས་འདྲེན་བཞག་དེ་ནས་ཅིག་དགའ་དགའ་ཉན་འདུག་གི་ལས་ཀ་བྱེད་དེ་ཉིན་དུས་སུ་ཡིན་ན་སོ་སོའི་བྲང་ཐོག་ལག་པ་བཞག་ནས་ལོ་གཅིག་གི་ནང་ལ་ག་རེ་ག་རེ་བྱས་འདུག་མ་འོངས་པ་ག་རེ་བྱེད་དགོས་ས་རེད། དེ་གའི་མཇུག་བསྡོམས་ཞུ་ཡག་གི་ཉི་མ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། ལོ་ལྟར་རེ་བཞིན་དེ་ངས་དྲན་གསོ་གི་ཚུལ་དུ་ཞུ་ཐུབ་ཀྱི་ཡོད། དེ་འདྲ་ཡིན་ཙང་ད་དེ་རིང་ཐུགས་རྗེ་གནང་ཞུ་དགོས་པ་གཅིག་ལ་ཡ། ད་ལྟ་ཡོ་རོབ་སྤྱི་འཐུས་རྒན་བྱམས་པ་ལགས་གཙོས་པའི་གི་གཞུང་འབྲེལ་མིན་པའི་གི་ཚོགས་པ་ཁག་གི་མཛད་གཙོ་རྣམ་པ་དང་། ཨ་ནི་མི་མང་གི་སྐུ་ཚབ། ད་ག་ནང་བཞིན་གྱི་བོད་རིགས་སྤུན་ཟླ་ཕེབས་མཁན་ཡོངས་སུ་རྫོགས་པ་དང་། ཨ་ནི་དམིགས་བསལ་གྱི་རྒན་དཀོན་མཆོག་ད་ལྟ་འདི་སྐུ་པར་དེ་གའི་དེ་བསྣམས་ཡོད་རེད། ཨ་ནི་འདི་གའི་དེ་ཚང་མ་ལ་ཡ་ང་ཚོའི་ཚོགས་པའི་མཚན་ཐོག་ནས་ཐུགས་རྗེ་གནང་ཞུ་བ་ཡིན། གཞུང་གི་ཚད་མེད་ཡོན་ཏན་སུ་ན། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བདེན་པའི་སྨོན་ལམ་འདི་དགོངས་ཤིག། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེ་སྤེལ་དུ་བགྱི། དེ་འཛིན་མཁས་དང་གྲུབ་པའི་སྐྱེ་བོ་རྣམས། ཆོས་ལུགས་ཅན་རྣམས་ཀྱི་བྱ་བ་འཕེལ་བར་མཛོད། མི་བཟད་ལས་ངན་དྲག་པོས་ཡོངས་མནན་པས། བར་མེད་དུ་ གསུམ་ཉེ་བ་ཉིད་དུ་སྩོལ། བསྟན་དང་དེ་འཛིན་ཆབ་སྲིད་རང་རེའི་སླད། ཆེས་ཕན་ལོ་གསུམ་ལོ་གཅིག་ཡོངས་བཏང་སྟེ། བསྐལ་བ་བརྒྱ་ཕྲག་གྲུབ་པའི་སྐྱེ་བོ་རྣམས། དྲི་འཛིན་དགེ་འདུན་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་བཟུང་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དོན་དུ་མྱུར་དུ་འཆར་བར་གསོལ། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དུ། མཆོག་གསུམ་ཐུགས་རྗེ་མཐུ་དང་བདེན་ཚིག་ཏུ། ལས་འབྲས་བསླུ་མེད་བདེན་མཐུས། བདག་ཅག་གི་བདེན་པའི་སྨོན་ལམ་ཁེ་ཕན་མྱུར་འགྲུབ་ཤོག། So, those people who are here, friends, I'm going to sing a song for these 183 brave Tibetans who have sacrificed their life for their culture, for for their religion, for their language, for their environment. And I always say that when we just touch our finger on this flame, what kind of pain we have. And these people have sacrificed their whole body. And this, no major newspapers talk about it. So I'm going to sing a song for these brave Tibetans, in memory of these brave Tibetans. It is called the Song of the Memories of the Braves. ངའི་ཕ་ཡུལ་གསེར་ཤོག་ལུང་པ་རེད། གསེར་སེར་པོ་རེད་པའི་ཕ་ཡུལ་དྲན། ངའི་ཕ་མ་དངུལ་ཤོག་དཀར་པོ་རེད། དངུལ་དཀར་པོ་རེད་པའི་ཕ་མ་དྲན། ཨོ་ལ་ཧེ། ངེ་ལ་ཕ་ཡུལ་གསེར་ཤོག་ཨ་ནེ་ལུང་པ་རེད། གསེར་ལ་སེར་པོ་རེད། དུས་ལ་ཕ་ཡུལ་དྲན་ཟེར། ཨ་ལ་ཧེ། ངེ་ལ་ཕ་མ་དངུལ་ཤོག་ཨ་ནེ་དཀར་པོ་རེད། དངུལ་ལ་དཀར་པོ་རེད། དུས་ལ་ཕ་མ་དྲན་ཟེར། Free Tibet! Free Tibet! ཐུགས་རྗེ་གནང་། འདིར་ཕེབས་མཁན་ཚང་མ་ལ་ཡང་ཨ་ནི་ང་ཚོའི་ལས་འགུལ་འདི་ཐུགས་རྗེ་ནས་མཇུག་སྡོམ་ཞུ་གི་ཡིན། སྙིང་ཐག་པ་ནས་འདིར་ཕེབས་མཁན་ཚང་མ་ལ་ཡང་ཐུགས་རྗེ་གནང་ཞུ་བ་ཡིན། བློ་ལྡན་རྣམ་ལགས། དེ་རིང་ང་ཚོ་ད་བོད་ཀྱི་མི་རབས་གསར་པའི་ངོས་ནས་གི་འདི་ལ་ལོ་རྟག་པ་གི་ད་ལྟ་ལོ་ད་གསུམ་བཞི་སྔོན་ལ་བྱེད་ཀྱི་ཡོད་རེད་བ། འདི་ལ་སྐད་འབོད་དང་འདི་འདྲའི་གི་ལོ་གསར་ཚེས་པ་1་ཉིན་ཀ་དངོས་གནས་བཤད་ན་ད་ལོ་གསར་ཚེས་པ་1་དེ་དངོས་གནས་བཤད་ན་ག་རེ་ཟེར་ན་ད་ལྟ་དགའ་དགའ་སྤྲོ་སྤྲོ་བྱེད་ཡ་ཅིག་རེད་བ། འདི་དེ་གི་བློ་ལྡན་རྣམ་ལགས་དེ་རིང་འདི་ལ་ཕེབས་ནས་གི་ལོ་གསར་ཚེས་པ་1་གི་ཉིན་ཀ་འདི་ལ་ཕེབས་ནས་གི་ད་ལྟ་ང་ཚོ་གི་ཕ་ཡུལ་གི་ད་ཕ་ཡུལ་གི་འབྲོག་གླུ་དང་དེ་འདྲའི་བླངས་སོང་། དེ་རིང་ཚོར་བ་འདྲ་དེ་འདྲའི་དེ་རིང་ལོ་གསར་ཚེས་པ་1་ཡིན་པའི་ཆ་ནས་ཚོར་བ་འདྲ་ག་འདྲ་བྱུང་སོང་། ད་ལོ་གསར་ཚེས་པ་1་ཏན་ཏན་རེད། ང་ཚོ་ཅིག་རྟེན་འབྲེལ་བོད་ང་ཚོའི་ད་རྒྱལ་རབས་ལོ་རྒྱུས་ནས་མེད་ང་ཚོ་ཅིག་རྟེན་འབྲེལ་བོད་རྟེན་འབྲེལ་ལ་སྔ་བ་ཡོད་དུས་ག་ནས་ང་ཚོ་རྟེན་འབྲེལ་གྱི་འདི་ང་ཚོ་ལོ་གསར་འདུག་སེ་བརྩི་སྲུང་བྱེད་ཀྱི་ཡོད་རེད། ད་ཡིན་ནའི་ང་ཚོ་བོད་འདི་ད་ལོ་50 60་ལྷག་འདུག་སེ་རྒྱ་མིའི་འོག་ལ་བཙན་གནོན་བྱས་ནས་ང་ཚོ་བོད་ནང་ལ་བོད་པ་མང་པོ་ཞེ་པོ་ཅིག་ལྷག་པར་དུ་ད་ལྟ་ངས་ནམ་རྒྱུན་140་རེད་བསམ་གྱི་འདུག་ད་དེ་མི་183་ལྷག་གིས་ཨ་ནི་སྐུ་ལུས་མེ་སྲེག་བཏང་། ད་དེ་དཔེ་ད་ང་ཚོ་ལོ་གསར་བཏང་གི་ཡོད་ནི་རེད་བཏང་གི་མེད་ནི་རེད། ད་ང་ཚོ་སེམས་གཏིང་ནང་ལ་དཔེ་ད་ཁོ་རང་ཚོ་གི་དཔེ་ང་ཚོའི་ཆེད་དུ་ང་རང་ཚོ་གི་མ་འོངས་པའི་གི་ཕྲུ་གུ་ཆེད་དུ་ཨ་ནི་བོད་ཀྱི་རིག་གཞུང་དང་བོད་ཀྱི་ཆོས་སྐད་ང་རང་ཚོ་བོད་ཀྱི་ལུང་པ་རྩ་ཆེན་པོ་འདི་ཐོག་ལ་ཁོང་ཚོ་གི་སྐུ་ལུས་འདི་འདྲས་མེ་སྲེག་ད་ཅིག་བཏང་གནང་གི་ཡོད་རེད། རང་སྲོག་དོར་གི་ཡོད་རེད། ད་དེ་དངོས་གནས་དྲང་གནས་དཔེ་ཧང་སང་ཡག་གི་ད་དཔེ་འཛམ་བུ་གླིང་ནང་ལ་ད་ལྟ་བར་དུ་བྱུང་ཡོད་མ་རེད། མི་རབས་གཅིག་གི་ད་དེ་ག་སི་ད་སྐུ་ལུས་མེ་སྲེག་བཏང་དེ་ག་རེ་རེད་ཟེར་ན། གཅིག་ད་ག་སི་གི་ཕི་གེ་ང་ལ་གཅིག་རག་མ་སོང་གཉིས་རག་མ་སོང་ཟེར་གྱི་ཁོང་ཚོ་གཅིག་སོ་སོ་འདོད་པ་མ་ཁེངས་ཀྱི་སྐུ་ལུས་མེ་སྲེག་བཏང་བ་གང་མ་རེད། ང་རང་ཚོ་ཆེད་དུ་རེད་བ། དཔེར་ན་ངས་ག་དུས་ནས་ག་རེ་ཟེར་དགོས་ཟེར་ན། དཔེར་ན། མི་25་པ་སྐུ་ལུས་མེ་སྲེག་བཏང་མཁན་འདི་གི་དཔེ་ད་མི་24་པ་འདི་སྐུ་ལུས་མེ་སྲེག་བཏང་བ་ཆ་ཚང་མཐོང་གི་མཐོང་གི་25་འདི་འདུག་ཟེར་དཔེ་སྡུག་པོ་འདི་གི་མྱང་གི་མྱང་གི་དམྱལ་བའི་ནང་ལ་དཔེ་དམྱལ་བའི་ལྷག་ག་ཅིག་ད་འདི་འདྲའི་སྡུག་པོ་མྱང་དུས་ག་ནས་ཁོང་ཚོ་འདི་འདྲའི་སྐུ་ལུས་མེ་སྲེག་བཏང་ནས་ད་དེ་ཚོ་དཔེ་ཧང་སང་ཡོང་དུས་ག་ནས་ལོ་གསར་ཡིན་ནའི་རེད་མེད་ནའི་རེད། ང་ཚོ་རྒྱུན་དུ་ནས་བཅང་དགོས་གལ་ཆེན་པོ་རེད། ད་དེ་རིང་ཁྱེད་རང་ཚོ་མི་རིགས་གསར་པའི་གི་འདུག་ཟེར་གྲ་སྒྲིག་གནང་དེ་དངོས་གནས་དྲང་གནས་ང་དཔེ་ད་རང་ཞོགས་ཀས་ངས་འདུག་ཟེར་གོ་སོང་། ཨ་ནི་ངས་ད་དེ་ལོ་གསར་ཡི་གེ་ད་རྟེན་འབྲེལ་གྱི་འདུག་ཟེར་ང་རའི་འབྲས་དཀར་དེ་འཁྲབ། ཨ་ནི་ཞོར་ལ་ད་ཅིག་ང་རའི་གི་གནས་ཚུལ་འདུག་གོ་ཡོང་དུས་ག་ནས་ད་དེ་རིང་ཡིན་གཅིག་མིན་གཅིག་དེ་བཅར་དགོས་རེད་བསམ། ད་མི་ལོ་ཆུང་བ་ཚོ་ལ་ཡ་ད་འདུག་ཟེར་མི་རབས་གསར་པ་ཟེར་ནས་ད་ང་ལས་ལོ་ཆུང་བ་རེད་བ། ད་ང་ལོ་53་ཡར་རྒས་འགྲོ་གི་ཡོད་དུས་ག་ནས་ང་རའི་ངོས་ནས་ཅིག་གུང་སེང་ཆོག་རེད། ཅིག་ཁྱེད་རང་ཚོ་ལ་ཡ་ད་ཁྱེད་རང་ཚོ་གནང་བ་འགྲིག་ཤག་ཟེར་ཅིག་ང་རའི་གི་ད་རྒྱབ་སྐྱོར་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ངས་འདུག་སེ་བཅར། ཐུགས་རྗེ་གནང་། འོ་ལགས་སོ། བོད་རྒྱལ་ལོ། བོད་རང་བཙན། དངོས་གནས་བཤད་ན་ང་རང་ཚོ་དགའ་དགའ་སྤྲོ་སྤྲོ་བྱེད་ཡ་ཅིག་རེད། ཡིན་ན་ཡང་དེ་རིང་ང་རང་ཚོ་ད་དངོས་གནས་ཉེན་འགན་བྱེད་དགོས་ཡ་དེ་ང་རང་ཚོ་བོད་ཀྱི་མི་རབས་གསར་པའི་དངོས་གནས་ཀྱི་ ལོ་ཁ་ཤས་ཤིག་སྔོན་ལ་འདི་རིགས་གྲ་སྒྲིག་བྱས་ཡོད་རེད། དེ་རིང་དགེ་དཀོན་མཆོག་ལགས་ལུ་ཙན་ནས་འདི་ལ་ཕེབས་ནས་གི་ཅིག་མཆོད་མེ་སྤར་ཡ་ཡིན་ན་རེད། ད་རོགས་པ་མང་པོ་བྱས་འདུག་དེ་ལ་དེ་རིང་ཚོར་བ་འདྲ་མ་སོང་ན་ག་འདྲ་བྱུང་སོང་། ངས་ཐོག་མ་ནས་ད་ལྟ་འདི་ད་གཞིས་ལུས་རྒྱ་ཆེ་མི་མང་གི་ནང་ལོགས་ནས་ད་རང་ལུས་མེར་སྲེག་བཏང་མཁན་ཡིན་ན་འདྲ། བཙོན་ཁང་ཕྱི་ནང་ཚང་མ་ནས་ད་གྲོངས་མཁན་མང་པོ་ཅིག་ད་ལྟ་འདི་ནས་པར་བཤམས་བཞག་འདི་རེད། འདི་ནང་བཞིན་གྱི་ཨ་ནི་མི་རབས་གསར་པའི་མཐུན་ཚོགས་ཀྱི་ངོས་ནས་ལོ་ནས་ལོ་བསྟུད་ནས་འདི་འདྲ་བྱས་ནས་ཨ་ནི་གཞིས་ལུས་རྒྱ་ཆེ་མི་མང་གི་དཀའ་ལས་རྒྱག་གི་ཡོད་པ་དེ་ལ་ད་རྗེས་དྲན་དང་རྒྱབ་སྐྱོར་མཚོན་ཡག་གི་ཆེད་དུ་ཨ་ནི་ལས་འགུལ་ཐེངས་གཅིག་མ་རེད། ཐེངས་གཉིས་མ་རེད། འདི་འདྲ་བྱས་ནས་རབ་དང་རིམ་པ་སྤེལ་ཡ་དེ་ལ་ངས་ཐོག་མ་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དངོས་གནས་དྲང་གནས་བཤད་ཡ་ཡིན་ན་འདི་འདྲ་གི་ལས་འགུལ་ང་ཚོ་གི་དུས་དང་རྣམ་པ་ཀུན་ཏུ་སྤེལ་དགོས་པ་ཅིག་ཆགས་བསྡད་པ་རེད། གང་ཡིན་ཟེར་ན། ཁོ་ཚོ་གི་རང་ལུས་སྲོག་ལོངས་སྤྱོད་དང་བཅས་པ་ཕངས་མེད་དུ་བཏང་ནས་འདི་འདྲ་གི་དཀའ་ལས་རྒྱག་ཐུབ་ཀྱི་ཡོད་ན། ང་ཚོ་ཕྱི་ལོགས་ན་བསྡད་མཁན་ཚོ་གི་ད་འདིའི་ཐོག་ལ་རྒྱལ་སྤྱིའི་ཐོག་ལ་དྲིལ་བསྒྲགས་དང་ཨ་ནི་ཅིག་ཁྱབ་བསྒྲགས་ཀྱི་རྣམ་པ་དེ་ཤུགས་ཆེན་པོ་བསྟན་དགོས་པ་དང་། ཞུ་གཏུག་བྱེད་ས་ལ་ཞུ་གཏུག་བྱེད་དགོས་པ་དང་། ད་འདི་ཚོ་རེད་དེ་ངས་གནད་འགག་གལ་ཆེན་པོ་ཞིག་མཐོང་གི་འདུག་དེ་ཡིན་དུས་གང་ལ་ང་ཚོའི་ལས་འགན་རེད་བསམ་གྱི་ཡོད། ལགས་སོ། ད་དེ་རིང་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཚོགས་གཙོ་མཁར་པ་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཏུ་དེ་རིང་ལོ་ཁ་ཤས་ཤིག་སྔོན་ལ་ང་ཚོ་ལོ་གསར་ལ་དངོས་གནས་བཤད་ན་ད་དགའ་དགའ་སྤྲོ་སྤྲོ་བྱེད་ཡ་ཅིག་རེད་བ། ཡིན་ན་ཡང་ད་ཁྱེད་རྣམ་པས་ལོ་ཁ་ཤས་སྔོན་ལ་བྱས་ཡོད་རེད། དེ་རིང་ཚོགས་གཙོ་ལགས་དེ་རིང་ད་འདི་ལ་ལས་འགུལ་བྱེད་དགོས་ཡ་གི་དམིགས་ཡུལ་དང་དགོས་པ་རྒྱུ་མཚན་དང་དེ་ནས་ཚོར་བ་འདྲ་མ་སོང་ན་ག་རེ་བྱུང་སོང་། ད་ལས་འགུལ་མང་པོ་སྤེལ་དགོས་ཡ་དེ་གཙོ་བོ་འདྲ་དེ་ལོ་ལྟར་རེ་བཞིན་རེད། ད་ལོ་གཉིས་གསུམ་དེ་འདྲ་ཡོད་རེད། བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ངོས་ནས་ང་ཚོ་ལོ་གསར་ཚེས་གཅིག་ཉིན་ལ་ལོ་ལྟར་རེ་བཞིན་ལས་འགུལ་ཅིག་སྤེལ་བསྡད་ཡོད་རེད། གཙོ་བོ་དེ་ལོ་གསར་གྱི་ཉིན་མོ་དེ་ང་ཚོའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བློས་གཏོང་གནང་མཁན་གྱི་མི་དེ་གི་དེ་དྲན་དགོས་ཡ་གཅིག་དང་། ལྷག་པར་དུ་དེ་གི་དེ་གི་དངོས་གནས་དྲང་གནས་བློས་གཏོང་ལ་ཡ་ཨ་ནི་ཅིག་རིན་ཐང་བཞག་བྱས་ནས་དེ་འདྲ་བྱེད་དགོས་ཡ་གཅིག་རེད། ཨ་ནི་ཅིག་བོད་ཀྱི་ལོ་གསར་ཟེར་ན་རེད། སྤྱི་ཡོངས་ཀྱི་ལོ་གསར་ད་ག་རེ་ཡིན་ན། དངོས་གནས་དྲང་གནས་ནང་མི་ལྷན་འཛོམས་བྱས་ནས་དགའ་དགའ་སྤྲོ་སྤྲོ་དགོས་ཡ་གི་དུས་ཚོད་ཅིག་རེད། དེ་ནི་ང་ཚོ་བོད་པ་ཚོ་རྒྱ་ནག་གི་བཙན་བཟུང་བྱས་ནས་བཟུང་སྟེ་ཅིག་ད་ལོ་གསར་གཏོང་ཡ་དང་དེ་འདྲའི་གི་ཅིག་དོན་དམ་པའི་ལོ་གསར་ཅིག་ད་གཏོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ང་ཚོ་གཙོ་བོ་ད་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་དང་གཞིས་ལུས་རྒྱ་ཆེའི་མི་མང་ལ་ཡ་ཅིག་གདུང་སེམས་མཉམ་སྐྱེད་མཚོན་ཡ་གི་ཆེད་དུ་ཚོགས་སུ་ལོ་ལྟར་རེ་བཞིན་ལས་འགུལ་སྤེལ་གྱི་ཡོད་རེད། ད་ལན་ཡིན་པ་ཡིན་ནའང་ད་སུད་སི་གྲོང་ཁྱེར་ཛུ་རིག་གི་ནང་ལོགས་ལ་ཡ་ང་ཚོ་ཅིག་མཆོད་མེ་སྟོང་མཆོད་ཅིག་བཀྱག་བྱས་ནས་ཨ་ནི་ལས་འགུལ་དེ་ཚོ་གོ་སྒྲིག་བྱས། ཅིག་འདི་གི་གྲོང་ཁྱེར་ནང་གི་མི་མང་དེ་ཚོ་ལ་ཡ་ཡིག་ཆ་བོད་དོན་གྱི་ཆེད་དུ་ཡིག་ཆ་འགྲེམས་སྤེལ་དུ་བྱས་ནས་ལས་འགུལ་དེ་ངོ་བོ་དེ་འདྲ་འདྲ་བོ་ཅིག་རེད། ད་ཚོར་བ་འདྲ་དེ་ཞུ་བ་ཡིན་ན་སྤྱི་བཏང་གི་ད་ང་ཚོ་ལས་འགུལ་འདི་འདྲ་སྤེལ་བའི་སྐབས་ལ་ཡ་ད་དེ་རིང་རྩ་བའི་ལོ་གསར་ཚེས་གཅིག་རེད། ཁག་ཡོད་མ་རེད་ན་བོད་པ་ཚོ་མཉམ་ཞུགས་མ་བྱེད་ཡ་དེ་དེ་ཅིག་སེམས་ཕམ་འདྲ་བོ་སེམས་ཕམ་གྱི་རང་བཞིན་འདྲ་བོ་ཅིག་རེད་ཤག་དེ་ཅིག་ཅིག་བྱས་བྱས་ཨ་ནི་སྤྱི་བཏང་གི་ད་ང་རང་ཚོའི་ངོས་ནས་ཡིན་ན་ལོ་ལྟར་རེ་བཞིན་ལས་འགུལ་འདི་འདྲ་ཅིག་སྤེལ་ཐུབ་པ་དེ་ཡང་ཅིག་སོ་སོའི་གི་སྤོབས་པ་དང་ཅིག་སོ་སོའི་བོད་པ་ཅིག་ཡིན་པའི་འགན་དེ་འཁུར་ཡོད་བསམ་པའི་གི་ཚོར་བ་ཅིག་ཡང་ཅིག་འདུག་དེ་འདྲ་འདྲ་བོ་ཞིག་རེད་ཤག་ཐུགས་རྗེ་གནང་། ཐུགས་རྗེ་ཆེ།